འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་གནད་དོན་གསུམ་གྱི་སྐོར་ལ་ཞུ་དགོས་བསམ་སོང་། དེ་ནས་གནས་ཚུལ་དང་པོ་དེ་ག་རེ་ཡིན་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་རུ་ལ་ད་ཁོ་གཉིས་བར་རུ་གི་ཐད་ཀར་གྱི་གྲོས་མོལ་ཐེངས་གསུམ་པ་དེ་ཡོང་རྒྱུ་ཡིན་པ་དེ་འདྲ་གྱི་གནས་ཚུལ་ཐོན་ཏེ་བཞག་དེ་རྗེས། དེ་ནས་གཉིས་པ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཁོ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གིས་ད་དྲག་རྒོལ་གསར་ཤོས་དང་། དེ་བཞིན་གྱི་ཨ་ནི་ཀྱི་དེ་སྔོན་དྲག་རྒོལ་བྱས་པའི་དེ་རིང་གི་གནས་ཚུལ་ནང་ལོགས་གཞི་ནས་ཐོན་པའི་གི་ཡུ་ཁུ་རེན་གྱི་ཕར་ལ་དམིགས་བསལ་གྱི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅན། དེ་ནས་གསུམ་པ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ཐོག་ལ་ཨ་མི་རི་ཀ་དང་། དེ་བཞིན་གྱི་ད་འཇར་མ་ནི་རྒྱལ་ཁབ། དེ་བཞིན་གྱི་ནོར་ཝེ་རྒྱལ་ཁབ་དེ་ཚོ་གི་ཡིན་ན་ད། དེ་སྔོན་ཁོ་རང་ཚོ་གི་རོགས་པ་བྱས་པའི་དེ་ལས་ལྷག་ཙམ་གྱི་ཡང་གོ་མཚོན་གྱི་རོགས་པ་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་བྱུང་སྟེ་བཞག་དེ་ཡིན་ཙང་མ་གནད་དོན་དེ་ཚོ་གསུམ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཛ་དྲག་གི་གནས་ཚུལ་གྱི་ཁྲོད་ནས་དེ་རིང་ཕྱི་ཟླ་7པའི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཐད་ཀར་གྱི་ད་གྲོས་མོལ་ཐེངས་གསུམ་པ་ཅིག་ཡོད་རེད་པ། ཐེངས་གཉིས་དེ་ཚོགས་ཚར་ལེ་རེད། ད་ངས་ནོར་མེད་ན་ད་ལོ་ཕྱི་ཟླ་5པ་དང་6པ་ནང་ལོགས་ཚོགས་ཡིན་བསམ་ཞིག་ད་ཐེངས་གསུམ་པ་དེ་ཡོང་རྒྱུ་བསྡད་པའི་གི་ད་ཕྱི་ཟླ་7པའི་ཚེས་པ་23ཉིན་མོ་དེ་ལ་འཚོགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་རྒྱལ་ཁབ་གཅིག་གི་སྐད་ཆ་བཤད་བསྡད་འཇོག་མ་ཡིན་པ། དེ་ནས་རྒྱལ་ཁབ་གཉིས་ཀ་དང་དེ་བཞིན་གྱི་ཁོ་རང་གཉིས་ཐུག་ས་གི་རྒྱལ་ཁབ་དེ་གི་ཅིག་གསལ་བསྒྲགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དཔེ་འདྲ་ཆ་བཞག་ན་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་རེད། ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་རེད། དེ་བཞིན་གྱི་ཁོ་གཉིས་ད་རེས་ཚོགས་ས་འདྲ་དེ་ཡིན་ན་ཨ་ནི་ཊར་ཀི་རྒྱལ་ཁབ་ཀྱི་གྲོང་ཁྱེར་ཨི་སི་ཏན་བུལ་ལ་ཡ་སྔོན་མ་ཚོགས་སོང་བ། འོ་དེ་ནང་ལ་རང་འཇགས་ཡིན་པ་དེ་འདྲ་ཅིག་རེད་དེ་ཞུ། དེ་ཡིན་དུས་ཙམ་པ་ད་རེས་ཀྱི་རྒྱལ་ཁབ་ཁོ་རང་གཉིས་དང་དེ་བཞིན་གྱི་ཚོགས་ས་གི་རྒྱལ་ཁབ་ཊར་ཀི་དེ་ཚོ་ཚང་མ་གི་ཁོ་རང་གཉིས་ཀྱི་སྐུ་ཚབ་དེ་ཚོ་ཐད་ཀར་ཨ་ནི་ཀྱི་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ནང་ལོགས་ལ་ཕྱི་ཟླ་7པའི་གི་ཚེས་པ་23ཉིན་མོ་དེ་ལ་འཚོགས་རྒྱུ་ཡིན་པའི་གི་དེ་འདྲ་གི་གཏན་འཁེལ་བྱུང་བསྡད་པའི་གི་གནས་ཚུལ་ཆགས་ཀྱི་འདུག་དེ་ཙམ་པ་ད་དེ་འཚོགས་དགོས་ཀྱི་དགོས་པ་རྒྱུ་མཚན་འདྲ་ཡིན་ན་རྣམ་པ་ཚང་མ་གི་མཁྱེན་གསལ་ལྟར་ད་ལྟ་ཁོ་གཉིས་བར་རུ་དམག་འཁྲུག་ཛ་དྲག་ཆེན་པོ་ཐོག་ནས་འགྲོ་བཞིན་པའི་འདི། ཨ་ནི་གང་འདྲ་ཟེར་ནས་མཚམས་འཇོག་དགོས་མིན་དེ་དང་འབྲེལ་བ་རེད་འདུག་ལེ་རེད། ཡིན་པ་ཡིན་ནའི་གནད་དོན་གཞན་པ་གཅིག་ག་རེ་ཟེར་ན་ད་དེ་སྔོན་ཁོ་གཉིས་བར་རུ་ཐད་ཀར་གྱི་སྐུ་ཚབ་ཐེངས་མ་གཉིས་ཐུག་འཕྲད་བྱས་ཡོད་རེད་དེ། ཡིན་པ་ཡིན་ནའི་ད་ནུས་པ་ལྡན་པའི་གི་དམག་འཁྲུག་མཚམས་འཇོག་ཡོང་ཡ་ལ་ཤུགས་རྐྱེན་གང་ཡང་ཅིག་སྤྲད་ཐུབ་མེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་རེད། དེ་ཙམ་པ་ད་དེ་རྒྱུན་འཁྱོངས་ནས་ཨ་ནི་ཀྱི་ད་ནུས་པ་ལྡན་པའི་གི་འབྲས་བུ་ཅིག་ཡོང་ཡ་གི་ཆེད་དུ་གཙོ་བོ་ཡིན་པ་ཅིག་དེ་འདྲ་ཅིག་རེད་ནི་རེད། དེ་དང་མཉམ་དུ་ད་རེས་ཀྱི་ཁོ་གཉིས་བར་རུ་འཚོགས་རྒྱུ་གི་དམིགས་བསལ་གྱི་ཐེངས་གསུམ་པ་གི་གྲོས་མོལ་ཐད་ཀར་འདི་འདྲ་ཡིན་ན་ད་ཀྱི་ཅི་ཟེར་གི་རེད་གོ། ད་དམིགས་གཏད་བྱེད་ས་ཡང་ན་ཤུགས་རྒྱག་ས་གཙོ་བོ་གནད་དོན་གསུམ་འདྲ་ཅིག་ཡོད་བསྡད་པ་ཆགས་བསྡད་ཤག་དང་པོ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་གཉིས་བར་རུ་གི་ད་ལྟ་ཛ་དྲག་གི་དམག་འཁྲུག་འགྲོ་བཞིན་པའི་གི་འབར་མདེལ་དང་འཕུར་གྲུ་གི་དྲག་རྒོལ་བྱས་བསྡད་པ་འདི་མཚམས་འཇོག་གང་འདྲ་ཡོང་ཐབས་བྱེད་དགོས་མེད། ད་དེ་ལ་ཕྱོགས་གཉིས་བཤད་རྒྱུ་ཡོད་རེད་བ། གཅིག་དེ་དམག་འཁྲུག་མཚམས་འཇོག་གཏན་འཇགས་དང་གཞན་པ་དེ་གནས་སྐབས་རིང་གི་དམག་འཁྲུག་མཚམས་འཇོག་ཟེར་ད་དེ་གཉིས་ཆགས་ནི་རེད། དེ་ནས་གཉིས་པ་དེ་འདྲ་ཡིན་ན་ད་ཁོ་གཉིས་བར་རུ་གི་བཙོན་པ་མང་པོ་ཅིག་ཕར་ཚུར་བརྗེ་རེས་བྱས་བསྡད་ཀྱི་ཡོད་རེད་བ། དེ་ཚང་མ་ད་བཙོན་པ་དེ་ཕར་ཚུར་གྲངས་ཀ་ག་ཚོད་ཙམ་ཅིག་བརྗེ་རེས་བྱེད་ཀྱི་ག་དུས་བརྗེ་གི་ཡིན་ཟེར་ཡ་གི་དེ་རེད། ད་སྔོན་མ་ཁོ་གཉིས་ཐད་ཀར་གྲོས་མོལ་གཉིས་འཚོགས་རྒྱུ་གི་ཐོག་ནས་ལས་སྒྲུབ་ཆེ་ཤོས་འདྲ་དེ་བཙོན་པ་ཕར་ཚུར་བརྗེ་ཡ་དེ་རེད། བཙོན་པ་ཕར་ཚུར་བརྗེ་རྒྱུ་དེ་འདྲ་ཡིན་ན་ཁོ་གཉིས་གི་ཐུག་འཕྲད་མ་བྱས་པའི་སྔོན་ནས་ཁོ་རང་ཚོ་གི་དེ་འདྲའི་ཕར་ཚུར་བཙོན་པ་བརྗེ་རེས་གློད་རེས་བྱས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་གཉིས་ཐུག་འཕྲད་སྐབས་སུ་ལ་བཙོན་པ་གློད་ཡག་གི་གྲངས་ཀ་འདྲ་དེ་ཡིན་ན་ད་སྔོན་མ་དང་མི་འདྲ་བ་གི་མང་བ་ཅིག་ཆགས་ནི་རེད་བ། དེ་འདྲ་ཅིག་རེད། དེ་དེ་དང་མཉམ་དུ་ལ་ད་རེས་ཀྱི་གནས་ཚུལ་འགའ་ནང་ལོགས་བལྟས་པ་ཡིན་ན་དམིགས་བསལ་གྱི་ག་རེ་འདུག་ཟེར་དུས་ཙམ་པ་ད་ད་རེས་ཀྱི་སྐུ་ཚབ་ཁོ་གཉིས་བར་རུ་ཐད་ཀར་ཐེངས་མ་གསུམ་པ་ཚོགས་རྒྱུ་དེ་འདྲ་ཡིན་ན་ཐད་ཀར་ཨ་ནི་ཛེ་ལན་སི་ཀི་དང་ཕུ་ཊིན་གཉིས་ཀྱི་ཐུག་ཡ་ལ་རེ་བ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ད་དེ་གནས་ཚུལ་ཁ་ཤས་ནང་ལ་ཐོན་བསྡད་པ་རེད། ད་མ་ཟད་ཨ་ནི་གི་གནས་ཚུལ་ཚང་མ་གི་འདི་རེད་ཟེར་ཡ་གི་ངས་གོང་དུ་ཞུས་པ་ནང་བཞིན་གི་རྒྱལ་ཁབ་གཉིས་དང་ཁོ་རང་ཚོ་ཚོགས་ས་ཊར་ཀི་རྒྱལ་ཁབ་དེ་ཚོ་ཚང་མ་གི་ངོས་འཛིན་བྱས་ནས་འདི་ཕྱི་ཟླ་7པའི་གི་ཚེས་པ་23ཉིན་མོ་དང་ལ་ཚོགས་རྒྱུ་ཟེར་འདུག་བ། དེ་འདྲ་གི་བཤད་གི་མི་འདུག་ད་ལྟ་ཕུ་ཊིན་དང་ཛེ་ལན་སི་ཀི་གཉིས་ད་རེས་ཀྱི་སྐོར་གསུམ་པའི་གི་འདི་ལ་ཐུག་རྒྱུ་ལ་རེ་བ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ན་ད་དེ་ར་ཤི་ཡ་སྲིད་གཞུང་གི་ངོས་ནས་ལན་རྒྱག་སྟངས་དེ་ཚོ་ལ་བལྟས་པ་ཡིན་ན་ད་ཕུ་ཊིན་དེ་ཛེ་ལན་སི་ཀི་དང་ཐུག་རྒྱུ་མིན་པའི་གི་གནས་སྟངས་དེ་གསལ་པོ་འདྲ་ཅིག་རེད་བསྡད་ཀྱི་འདུག་བ། དེ་སྔོན་ཁོ་རང་ཚོ་སྐད་ཆ་མང་པོ་བཤད་ཚར་ལེ་རེད། དེ་ཙམ་པ་ད་ག་རེ་ཡིན་ན་མིན་ན་གང་ལྟར་ད་རེས་ཁོ་གཉིས་བར་ལ་ཐད་ཀར་ཐུག་རྒྱུ་གི་ཐེངས་མ་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཀྱི་ཆི་ཟེར་གི་རེད་གོ། རེ་བ་ཆེན་པོ་ཅིག་དང་ཨ་ནི་ཀྱི་ཕྱོགས་གཉིས་ཀ་ལ་ཁེ་ཕན་ཡོད་པའི་གི་གནས་ཚུལ་གང་ལྟར་དེ་འདྲ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཅིག་རེད་བསྡད་ཤག་དེ་ནས་དེའི་ཚོགས་དགོས་ཀྱི་དགོས་པ་རྒྱུ་མཚན་འདྲ་དེ་ནས་ངས་རོབ་ཙམ་ཅིག་ཞུས་པ་ནང་བཞིན་གྱི་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་དེ་སྔོན་ ཉི་མ་50ཐམ་པ་ཅིག་ར་ཤི་ཡ་ལ་སྤྲད་ཡོད་རེད་བ། ཉི་མ་50ནང་ལོགས་ལ་ཨ་ནི་མེ་འཕེན་མཚམས་འཇོག་དང་དེ་འདྲ་འབྲེལ་བའི་གི་གྲོས་མོལ་ཅིག་མ་བྱུང་བ་ཡིན་ན། དེ་རྗེས་ལ་ད་ར་ཤི་ཡ་གི་ཐོག་ལ་ཆི་ཟེར་གི་རེད་གོ། ཨ་མི་རི་ཀ་གི་དམིགས་བསལ་གི་སྒོ་ཁྲལ་ཟེར་ན་རེད། སྲིད་དོན་བཀག་སྐྱིལ་ཆེན་པོ་བཅད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གཅིག་དེ་རེད་ནི་རེད། གཞན་པ་རྒྱུ་མཚན་ཆེན་པོ་གཅིག་དེ་ཅི་རེད་ཟེར་ན། ད་ད་ལྟ་ཡིན་ན་དམིགས་བསལ་གི་ར་ཤི་ཡ་གི་ད་གནམ་དམག་དང་། དེ་ནས་ས་གི་ཐོག་ནས་དྲག་རྒོལ་ཆེན་པོ་གི་འོག་ནས་ཡུ་ཁུ་རེན་གི་ས་ཆ་མང་པོ་ཤོར་རྒྱུ་དང་། ད་འཕུར་གྲུ་དང་འབར་མདེལ་གི་དྲག་རྒོལ་ཆེན་པོ་གི་འོག་ནས་ད་མི་མང་པོ་ཅིག་ཕན་ཕྱོགས་གཉིས་ཀ་ནས་ཤི་རྨས་གཏོང་རྒྱུ་གཏོར་རྒོལ་ཚབས་ཆེན་གཏོང་བསྡད་པ་ཆགས་ནི་རེད་བ། དེ་འདྲ་གི་རྒྱུ་མཚན་གི་གཙོ་བོ་ཡིན་བསྡད་པའི་གི་དེ་འདྲ་རེད། དེ་དང་འབྲེལ་བའི་གི་ད་ལྟ་ཆི་ཟེར་གི་རེད་གོ། ར་ཤི་ཡ་གི་མགྲིན་ཚབ་པ་ཌི་མི་ཊི་རི་ཕེ་སི་ཀོབ་ལབ་ཡ་འདི་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ད་རེས་ཨི་སི་ཏན་བུལ་ལ་འཚོགས་རྒྱུ་ཡིན་པའི་གི་ད་ད་རེས་ཟེར་དུས་ཙམ་པ་ཕྱི་ཟླ་7པའི་ཚེས་པ་23དེ་གི་ཁྲོད་ནས་ཐུག་འཕྲད་འདི་གི་ཁྲོད་ནས་ཨ་ནི་འབྲས་བུ་ཆེན་པོ་དམིགས་བསལ་གི་ངོ་མཚར་བ་དེ་འདྲ་ཅིག་ཡོང་རྒྱུ་ལ་རེ་བ་ག་ཡང་བྱེད་ཀྱི་མེད་ཟེར་ནས་དེ་འདྲ་སྐད་ཆ་བཤད་ཤག་དེ་ཡིན་དུས་ཙམ་པ་ཁོ་རང་ཚོ་དེ་ཙམ་གི་འདོད་པ་མེད་པ་དེ་ད་ཐུག་ནས་ངོ་བོ་ཙམ་ཅིག་རེད་མ་གཏོགས་པའི་གི་ནུས་པ་ལྡན་པ་གང་ཡང་ཅིག་མི་ཡོང་བ་ལ་ར་ཤི་ཡ་གི་ད་ལྟ་ནས་ལན་གསལ་པོ་འདྲ་ཅིག་བརྒྱབ་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་གནས་ཚུལ་གཉིས་པ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་ཁ་རྩང་དང་དེ་རིང་ཆུ་ཚོད་24གི་རིང་ལ་ར་ཤི་ཡ་གི་ཁ་རྩང་མ་རེད། ཁ་རྩང་དང་ཁ་ཉིན་མོ་དང་ཁ་རྩང་གཉིས་ཟེར་གི་རེད་བ། ཕྱི་ཟླ་ཁ་རྩང་དང་དེ་རིང་གཉིས་རེད་དེ་རེད་བ། ཕྱི་ཟླ་7པའི་གི་ཚེས་པ་21དང་22གཉིས་ལ། དེ་གི་ཆུ་ཚོད་24གི་རིང་ལ་ད་ར་ཤི་ཡ་གི་དམིགས་བསལ་གི་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་གི་ས་ཆ་འགའ་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་གཙོ་བོ་དེ་ད་དེ་སྔོན་ཡུ་ཁུ་རེན་གི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ཡིས་གཙོས་པའི་གི་གྲོང་ཁྱེར་མང་པོ་ལ་དྲག་རྒོལ་ཆེན་པོ་བྱས་ཟེར་བ། ད་དེ་གི་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ཆ། ད་དེ་འདྲ་ཡིན་ན་གནས་ཚུལ་གསར་ཤོས་ཅིག་རེད། ད་ལྟ་ཁོ་གཉིས་བར་དུ་དྲག་རྒོལ་བྱེད་རེས་ཁྲོད་ནས་དེ་ཙམ་པ་དྲག་རྒོལ་དེ་དམིགས་བསལ་གི་འཕུར་གྲུ་གིས་བྱས་ཡོད་པ་དང་། འཕུར་གྲུ་གྲངས་ཀ་42ཙམ་ཅིག་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་ཡིན་ན་གཙོ་བོ་དེ་ར་ཤི་ཡ་ཁོ་རང་ཚོ་གི་ས་ཆ་བྱས། དེ་བཞིན་གྱི་ནི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་བཙན་བཟུང་བྱས་སོང་བའི་གི་ར་ཤི་ཡ་གི་ས་ཆ་འདི་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་ནས་བལྟ་བ་ཡིན་ན། ཨ་ནི་འཕུར་གྲུ་42ནས་26ཐམ་པ་དེ་ནུས་མེད་གཏོང་ཐུབ་ཡོད་པ་དང་། དེ་བཞིན་གྱི་ཁ་ཤས་ཀྱིས་ཨ་ནི་ཁོ་རང་ཁོ་རང་ནུས་མེད་འགྲོ་རྒྱུ་དང་། ག་རེ་འཕྲོ་བརླག་འགྲོ་རྒྱུ་གི་དེ་འདྲ་གི་ད་ཀྱི་ནུས་མེད་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་གཞན་པ་ཚང་མ་ས་ཆ་འགའ་ལ་བརྒྱབ་ནས་དེ་ཚོ་གི་མི་གསུམ་ཙམ་ཤི་བསད་ཡོད་པ་དང་། མི་45ལྷག་ཙམ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ད་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་དེ་སྔོན་དྲག་རྒོལ་བྱས་པའི་གི་དེ་རིང་གནས་ཚུལ་གསར་པ་ཐོན་པ་གཅིག་པ་ལྟ་བ་ཡིན་ན། ཕྱི་ཟླ་7པའི་གི་ཚེས་པ་20ཐམ་པ་དེ་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་ད་གནམ་དམག་གི་དྲག་རྒོལ་ཅིག་བྱས་ནས། དྲག་རྒོལ་བྱེད་ཡ་དེ་གཙོ་བོ་ད་ལྟ་གི་ར་ཤི་ཡ་གི་ས་ཆ་སྦེལ་གོ་རོཌ་ལབ་ཡ་ཅིག་འདུག་བ། དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་གནམ་དམག་གི་ད་བདེ་སྲུང་ཚན་པ་ཟེར་གི་རེད་བ། Air Defense ལབ་ཡ་དེ་ནང་ལ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ནང་ལ་ཁོ་རང་ཚོ་གིས་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་ཡིན་ན་དམིགས་བསལ་གྱི་འབར་མདེལ་དང་འཕུར་གྲུ་གི་ཡིན་པ་བཤད་བསྡད་པ་དང་། དེ་ཡང་ཨ་ནི་ཅིག་གཙོ་བོ་ད་ཅིག་ཤུགས་ཆེ་བ་དེ་ཟེར་གི་རེད་བ། Long Range ལབ་ཡ་དེ་འདྲ་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་རྒྱག་ནས་དམིགས་བསལ་ར་ཤི་ཡ་གི་ད་ལྟ་ཁོ་རང་ཚོ་གི་འདི་ཅིག་འདུག་ད་གནམ་དམག་སྲུང་སྐྱོབ་ཀྱི་མ་ལག་དེ་འདྲ་ཡོད་རེད་བ། S-300P system ལབ་ཡ་དེ་འདྲ་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་དང་། མཉམ་དུ་དེ་བཞིན་གྱི་ད་ལྟ་Radar system ལབ་ཡ་ཅིག་ཡོད་རེད་བ། ད་གནམ་ནང་ནས་དྲག་རྒོལ་དེ་འདྲ་བྱེད་ཡོང་དུས་ད་ཀི་ལོ་སྤྱི་ལེ་མང་པོ་ཟེར་གི་རེད་བ། ཀི་ལོ་མི་ཊར་ལབ་དུས་སྤྱི་ལེ་ལབ་བསྡད་ཡོད་རེད་བ། ད་སྤྱི་ལེ་མང་པོ་གི་རྒྱང་ཐག་ནས་ཨ་ནི་ཅིག་འབར་མདེལ་ག་རེ་རྒྱག་གི་ཡོད་མེད་དེ་ཚོ་ཚང་མ་ཧ་གོ་ཐུབ་ཡ་གི་ནུས་པ་ཡོད་མཁན་གྱི་མ་ལག་དེ་འདྲ་ཡོད་རེད་བ། Radar system ལབ་ནས། འོ་དེ་འདྲ་གི་ Nebo-M radar system ལབ་ཡ་དེ་འདྲ་ཅིག་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་བཤད་ན་ཨ་ནི་ཅིག་དམིགས་བསལ་གྱི་ད་དྲག་རྒོལ་ནམ་རྒྱུན་དང་མི་འདྲ་བ་གི་དམིགས་བསལ་གྱི་ས་ཆ་བཤད་རྒྱུ་དང་། དེ་ཡང་གནམ་དམག་སྲུང་སྐྱོབ་ཚན་པ་གི་མ་ལག་དེ་འདྲའི་གཏོར་རྒོལ་གཏོང་རྒྱུ་གི་ཐད་ནས་ཡིན་ན་ཧ་ལས་པ་གི་ད་ཅི་ཟེར་གི་རེད་གོ། ཅིག་ཚབས་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ཕྱི་ཟླ་7པའི་གི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཨ་མི་རི་ཀ་དང་འཇར་མ་ནི་གཉིས་བར་ལ། ཁོ་གཉིས་བར་ལ་གྲོས་མཐུན་བྱུང་ཡ་དེ་ག་རེ་བྱུང་འདུག་ཟེར་དུས་ཙམ་པ་ད། ད་ལྟ་ཡུ་ཁུ་རེན་གྱི་ཐོག་ལ་ད་ཨ་མི་རི་ཀ་གི་མཚོན་ཆ་བཙོང་། དེ་ནས་བྱང་ཆིངས་སྒྲིག་འཛུགས་ཀྱི་ཉོ། དེ་ནས་མ་ད་ཡུ་ཁུ་རེན་ལ་སྤྲད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད་བ། ད་དེ་གཏན་འབེབས་བྱས་ཚར་རེད། དེ་ནང་ལོགས་ལ་གཙོ་བོ་ད་ལྟ་གི་ Patriot system ལབ་ཡ་དེ་འདྲ་ཡིན་ན་17ཙམ་ཡོད་པ་བཤད་གི་འདུག་བ། ད་དེ་གི་ཐོག་ལ་ད་ལྟ་འཇར་མ་ནི་དང་ཨ་མི་རི་ཀ་གཉིས་མོས་མཐུན་བྱུང་ནས། Patriot Air Defense System ལབ་ཡ་དེ་འདྲ་ལྔ་ཐོབ་པ་ཨ་ནི་ཡུ་ཁུ་རེན་ལ་བཙོང་རྒྱུ་གི་ཐག་གཅོད་བྱུང་ཡོད་པ། རོགས་པ་བྱེད་རྒྱུ་གི་ཐག་གཅོད་བྱུང་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། ར་ཤི་ཡ་གི་ད་དུས་དུས་དུས་ལ་དམིགས་བསལ་གི་སྒྱོགས་མདེལ་ ballistic ཟེར་ཡ་ད་དང་འབར་མདེལ་དེ་འདྲ་མང་པོ་ཅིག་བཏང་ཡོང་དུས། ད་དེ་ཚོ་རིགས་མང་པོ་ཅིག་ཨ་ནི་ཤུགས་ཚད་ཆེ་བ་ long range ཟེར་ཡ་དེ་འདྲ་རེད་ཚར་དུས། དེ་ཚོ་བཀག་ཡ་ལ་ད་ཨ་མི་རི་ཀ་གི་དམིགས་བསལ་གི་ Patriot Air Defense ལབ་ཡ་དེ་མེད་ན་གཞན་པ་ཚོ་བཀག་མི་ཐུབ་པའི་གི་དེ་འདྲ་གི་གནད་དོན་རེད་བསྡད་པ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་གི་ད་སྔར་དང་མི་འདྲ་བ་གི་དྲག་རྒོལ་ཆེན་པོ་ཨ་ནི་ཡུ་ཁུ་རེན་གི་ཐོག་ལ་དམིགས་བསལ་གི་གནམ་དམག་གི་ཐོག་ནས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་ཡིན་པ། དེ་ནས་གསུམ་པ་དེ་འདྲ་ཡིན་ན་ད་ཐུ་ཐུ་ཐུ་ལས་ར་ཤི་ཡ་གིས་ཁོ་རང་ཚོ་གི་བར་འདུམ་བྱེད་རྒྱུ་དང་ཐབས་ཤེས་གཏོང་བ་དེ་ཚོ་ངོས་ལེན་མེད་པ། ཨ་ནི་མུ་མཐུད་ནས་ད་བཙན་འཛུལ་གྱི་ཆི་ཟེར་གི་རེད་གོ། ད་ཅིག་དཔུང་འཇུག་བྱས་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་རེས་ཁོ་གཉིས་བར་ལ་མོས་མཐུན་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་ནོར་ཝེ་རྒྱལ་ཁབ་དང་། དེ་ནས་ཧྥ་རན་སི་རྒྱལ་ཁབ་དེ་ཚོ་གི་ངོས་ནས་ན་དམིགས་བསལ་གྱི་ནོར་ཝེ་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཁོ་རང་ཚོ་གི་ཡུ་ཁུ་རེན་ལ་མཚོན་ཆ་དེ་འདྲའི་རོགས་སྐྱོར་བྱེད་རྒྱུ་ལ་ཁོ་རང་ཚོ་གི་ངོས་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་མཚོན་ཆ་ཉོ་རྒྱུ་དང་དེ་འདྲ་གི་ཐོག་ལས་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་རྒྱུ་ཡིན་པ་ལ་ཨ་ནི་གསལ་བསྒྲགས་བསྐྱངས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཧྥ་རན་སི་གི་རྒྱལ་ཁབ་ཀྱི་ཆ་མཚོན་པ་ཡིན་ན་ད་ལྟ་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་འདི་གི་སྐད་ཆ་བཤད་ས་ལྟ་བ་ཡིན་ན་ད་ཡུ་ཁུ་རེན་དང་ཧྥ་རན་སི་གི་ཨ་ནི་ཅིག་དམག་མི་དེ་ཚོ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་ད་ཆི་ཟེར་གི་རེད་གོ། གོ་མཚོན་དེ་འདྲའི་ཐོན་སྐྱེད་བྱེད་རྒྱུ། Joint Production of Weapons ལབ་ར་དེ་འདྲ་བྱེད་རྒྱུ་དང་ཨ་ནི་མཉམ་དུ་ལ་ད་གལ་སྲིད་ར་ཤི་ཡ་གི་གང་བྱུང་ཅི་བྱུང་གི་ཐོག་ནས་ཡུ་ཁུ་རེན་མཉམ་དུ་ལས་མེ་འཕེན་མཚམས་འཇོག་གི་མོས་མཐུན་དེ་མ་བྱུང་བ་ཡིན་ན་ཨ་ནི་ད་ལྟ་ཧྥ་རན་སི་གི་ངོས་ནས་འབྱུང་འགྱུར་ར་ཤི་ཡ་གི་ཐོག་ལ་སྲིད་དོན་གྱི་འཕྲུལ་ཆས་ཆེན་པོ་གཏོང་རྒྱུ་ལ་ད་ལྟ་ནས་ཁོ་རང་ཚོ་གིས་གཏོང་རྒྱུ་ག་རེ་ཡིན་མིན་དེ་ཚོ་ཚང་མ་གྲ་སྒྲིག་བྱས་ཡོད་པའི་སྐད་དེ་འདྲ་གི་གནས་ཚུལ་ཐོན་ཏེ་ཆགས་ཏེ་ཤག་དེ་ཡིན་ཙང་པ་ད་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་དམག་གི་གོ་མཚོན་གྱི་ཐོག་ནས་རེད། དེ་བཞིན་གྱི་སྲིད་དོན་གྱི་འཕྲུལ་ཆས་ཀྱི་ཐོག་ནས་ད་གང་ལྟར་ཅི་འདྲ་གི་ཐོག་ནས་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ར་ཤི་ཡ་གི་ཐོག་ལ་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ཅིག་གནོན་ཤུགས་སྤྲད་ནས་དེའི་གི་དམག་འཁྲུག་དེ་མཚམས་འཇོག་འོང་ཐབས་ལ་ད་ཤུགས་ཆེན་པོ་ཅིག་ཆི་ཟེར་གི་རེད་གོ། གནོན་ཤུགས་སྤྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་གི་མཇུག་འབྲས་ར་ཆེ་ཤོས་འདྲ་ཅིག་དེ་ཡིན་ན་ད་ཁོ་གཉིས་བར་ལ་ཡོང་རྒྱུ་བསྡད་པའི་གི་སང་ཉིན་རེད་འདུག་བ། ཕྱི་ཟླ་7པའི་གི་ཚེས་པ་23ལ་དངོས་སུ་སྐུ་ཚབ་ཐེངས་གསུམ་པ་དེ་ཐད་ཀར་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་དུས་ཙམ་པ་ད་དེ་གི་སྐབས་སུ་ལ་སྔར་དང་མི་འདྲ་བ་གི་མཇུག་འབྲས་བཟང་པོ་ཅིག་འོང་ཐབས་ལ་ད་སྲིད་དོན་མི་སྣ་རེད་དེ་གི་ཐོག་ལ་བཤད་རྒྱུ་ཤེས་མཁན་མང་པོ་ཅིག་གི་རེ་བ་ཆེན་པོ་ཡོད་བསྡད་པ་རེད། དེ་རྒྱུ་མཚན་གཙོ་བོ་དེ་སྔོན་དང་མི་འདྲ་བ་ད་རེས་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་ད་མཐའ་མའི་གི་ཐབས་ཚིག་ཅིག་ར་ཤི་ཡ་གི་ཐོག་ལ་བསྒྲགས་ཚར་རེད། དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་གོ་མཚོན་གྱི་རོགས་སྐྱོར་བྱེད་རྒྱུ་གི་ཐོག་ན་སྔར་དང་མི་འདྲ་བ་གི་ཡུ་ཁུ་རེན་ཐོག་ལ་བྱེད་རྒྱུ་དང་། དེ་བཞིན་གྱི་བྱང་ཆིངས་སྒྲིག་འཛུགས་དང་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་སྲིད་དོན་གྱི་བཀག་སྐྱིལ་ཆེན་པོ་གཏོང་ཚར་རེད། ད་ཡིན་ན་གཏོང་རྒྱུ་གི་དེ་འདྲའི་གི་གྲ་སྒྲིག་ཅིག་ར་ཤི་ཡ་གི་ཐོག་ལ་བྱས་བསྡད་དུས་ད་གནོན་ཤུགས་མང་པོ་ཅིག་ད་ཐེངས་གཅིག་ལས་དེ་འདྲ་ཟེར་སླེབས་ཡོང་དུས་དེའི་གི་སྔོན་མ་དང་མི་འདྲ་བ་ད་ད་རེས་གི་ཁོ་གཉིས་བར་གྱི་ཐུག་འཕྲད་དེ་ལ་ཡིན་ན་ར་ཤི་ཡ་གི་ད་སྔོན་མ་གི་མཁྲེགས་བཟུང་བྱས་བསྡད་པའི་གི་ཆ་རྐྱེན་མང་པོ་ཅིག་ཅིག་ཤེས་ན་ཟིན་ལ་བསམ་བློ་གཏོང་ནས་མ་ཆེས་ཤེས་ནུས་རྒྱས་སྲིད་པའི་གི་དེ་འདྲ་གི་ཐོག་ནས་མོས་མཐུན་བྱུང་ནས་ད་མེ་འཕེན་མཚམས་འཇོག་དེ་འོང་སྲིད་པ་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་རེད། ཡིན་པ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གི་ར་ཤི་ཡ་གི་དམིགས་བསལ་གི་མགྲིན་ཚབ་པ་དེ་གི་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན་ཁོ་རང་ཚོ་གི་དེ་ལ་ལྷག་བསམ་རྣམ་དག་གི་མ་ཡིན་པ་ཅིག་རེ་བ་ཆེན་པོ་ཅིག་གང་ཡང་བྱེད་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཐོན་སོང་ང་ཚོ་མཉམ་ཏག་ཏག་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།